ལགས་བཀྲ་ཤིས་བདེ་ལེགས། དེ་རིང་ང་དེ་སྐད་ཆ་དེ་དོན་ཚན་གཉིས་སྒང་ལ་སྐད་ཆ་བཤད་ཡིན། དོན་ཚན་དང་པོ་དེ་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཆགས་ཀྱི་འདུག་དོན་ཚན་གཉིས་པ་དེ་ད་འབོད་སྐུལ་དང་རེ་སྐུལ་དེ་ཆགས་ཀྱི་འདུག་ཨ་ནི་དང་པོ་དེ་ག་རེ་ཞུ་ཡ་ཡིན་ཟེར་ན། ཐུགས་རྗེ་ཆེ་ཞུ་དགོས་གཙོ་བོ་དེ་ད་ནིའུ་ཡོག་དང་ནིའུ་ཇར་སི་ནང་ཨ་ནི་རྟེན་གཞི་ཆགས་པའི་ཨ་ནི་ཞི་བདེའི་ཀུན་ཁྱབ་གླིང་གི་ཚོགས་པའི་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་བརྒྱུད་ནས་ཨ་ནི་ཡ་གཅིག་གི་ཞལ་འདེབས་གནང་མཁན་ཡ་ཨ་ནི་ག་རེ་ཟེར་དགོས་རེད། ཡོངས་ལ་ཨ་ནི་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། དེ་གཙོ་བོ་དེ་ག་རེ་རེད་ཟེར་ན། དེ་ལོག་ཌའུན་ཆགས་ཚར་རིང་འདི་ལ་ཨ་ནི་ག་རེ་ཟེར་དགོས་རེད། དགེ་བཤེས་བཀྲ་ཤིས་རྡོ་རྗེ་བརྒྱུད་ནས་ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལུག་ཡ་ཨ་ནི་ང་ཚོ་འདི་ལ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། དཔལ་འབྱོར་གྱི་རོགས་རམ་དེ་འདྲའི་མཐུན་འགྱུར་རོགས་རམ་དེ་འདྲ་ཧང་སང་ཡ་དེ་འདྲ་གནང་སོང་། འདི་གནང་བ་ལ་བལྟས་བྱས་ང་ཚོ་དེ་དུད་འགྲོ་རང་དབང་གི་ཚོགས་ཆུང་གི་ངོས་ནས་ཡ་ག་རེ་ཟེར་དགོས་རེད། དུད་འགྲོ་བདག་མེད་སེམས་ཅན་གཙོ་བོ་གྱུར་པའི་ཨ་ནི་ཁྱི་དེ་ཚོ་ལ་ཨ་ནི་གཅིག་གི་ཟས་སྦྱིན་དེ་འདྲའི་ཧང་སང་ཡ་དེ་འདྲ་སྤྲད་ཡ་བྱུང་སོང་། ཨ་ནི་ད་ལྟའི་ཆ་ལ་ཡིན་ན་ཡང་རྒན་ལགས་ཀྱིས་ག་རེ་ཟེར་དགོས་རེད། ང་ཚོ་བལ་ཡུལ་ཁག་དང་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་དྲང་སྲོང་སྨྲ་བའི་རི་དྭགས་ཀྱི་ལྷུམས་སུ་ཨ་ནི་རྒན་ལགས་ཀྱིས་དེ་འདྲ་ཨ་ནི་ག་རེ་ཟེར་དཔལ་འབྱོར་གྱི་རོགས་རམ་གནང་བ་ལ་བལྟས་བྱས་ད་ལྟའི་ཆ་ལ་ཨ་ནི་ང་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ཉིན་ལྟར་ནས་བྱས་དུས་ནས་དུས་སུ་ཉི་མ་གཅིག་ལ་ཨ་ནི་ཁྱི་200ལྷག་ལྷག་ཅིག་ལ་ཨ་ནི་ཁ་ལག་དེ་འདྲ་སྤྲད་ཀྱི་ཡོད། ཨ་ནི་ག་རེ་ཟེར་དགོས་རེད། ས་ནང་ནས་བཞིན་ཨ་ཤ་པུར་ཆ་ཚང་ཡོངས་ལ་ཨ་ནི་ང་ཚོ་གི་ཁྱི་200ལྷག་ལྷག་ཅིག་ལ་དེ་འདྲ་ཁ་ལག་སྤྲད་ཀྱི་ཡོད་ལབ་ཞུ་ཡ་ཡིན། དོན་ཚན་གཉིས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཞུ་ཡ་ཡིན་ཟེར་ན། ད་ལྟའི་ཆ་ལ་ཨ་ནི་གཅིག་གི་འདི་སྔོན་ང་ཚོ་ལོག་ཌའུན་ཆགས་ཚར་རིང་དེ་ལ་ཨ་ནི་ཁ་ལག་དེ་འདྲ་སྤྲད་ཡ་བྱུང་རེད། འདིའི་རྗེས་སུ་ད་དཔལ་འབྱོར་དང་མཐུན་འགྱུར་གྱི་རོགས་རམ་མ་འདང་བ་ལ་བལྟས་བྱས་ཨ་ནི་ཡ་ཁྱི་དེ་འདྲ་མང་པོ་ཅིག་ལ་ཨ་ནི་ཁ་ལག་དེ་འདྲ་སྤྲད་ཡ་བྱུང་ཡོད་མ་རེད། སོང་འདིའི་ཆ་ནས་ད་ལྟ་ག་རེ་ཟེར་དགོས་རེད། ཁྱི་མང་པོ་ཅིག་ག་རེ་ཟེར་དགོས་རེད། གཅིག་གི་ལུས་པོ་སྐྱོ་བོ་བྱས་ཨ་ནི་ག་རེ་ཟེར་དགོས་རེད། དཔེ་བདེ་པོ་ཐང་པོ་མི་འགྱུར་གང་ལྟར་ཡང་ད་འགྲོ་མ་ཐུབ་པའི་གནས་སྟངས་དེ་འདྲ་དེ་འདྲའི་དཀའ་ངལ་ཅིག་ཡོང་དུས་སྐབས་སུ་ཨ་ནི་ག་རེ་ཟེར་དགོས་འདི་གི་གནས་སྟངས་ཛ་དྲག་པོ་འདི་ཡ་རྒན་ལགས་ལ་ཨ་ནི་གཅིག་གནས་སྟངས་འདིའི་ཐོག་ལ་རྒན་ལགས་ལ་ཡ་ཨ་ནི་སྤྱན་འབུལ་ཞུ་དུས་སྐབས་སུ་ཨ་ནི་རྒན་ལགས་ཀྱིས་ཐད་ཀར་ཡ་ཨ་ནི་རོགས་རམ་གནང་རོགས་བྱེད་ལབ་དེ་རྒན་ལགས་ལ་ཞུ་བ་ཞིག་གསུངས་ཀྱི་རྒན་ལགས་ཚང་མའི་ཚབ་ཞུས་ཏེ་རྒན་ལགས་ལ་ཐུགས་རྗེ་གནང་གནང་ཞུ་ཡ་ཡིན། ཨ་ནི་སྦྱིན་པ་ག་ཚོད་ཀྱིས་མང་བ་གནང་བ་ལ་བལྟས་བྱས་ཨ་ནི་འདོད་ལ་བབ་པའི་ང་ཚོ་གི་འདི་འབྲས་བུ་དེ་ང་ཚོ་གི་ཡ་ཨ་ནི་ག་རེ་ཟེར་ཁྱི་འདི་ཚོ་ལ་ཨ་ནི་ཁྱི་འདི་ཚོ་རེད། ད་ཁྱི་གཙོ་བོ་ད་ལྟ་ཁྱི་རེད། ད་ཁོར་ཡུག་ནང་ལ་ཁྱི་གཙོ་བོ་ཆགས་བསྡད་ཡོད་དུས་སྐབས་སུ་ཁྱི་འདི་ཚོ་བྱས་ཨ་ནི་འདི་མ་ཡིན་པའི་གི་ད་བྱ་དང་བྱིའུ་ལ་སོགས་པ་འདི་ཚོ་གང་ལྟར་ཡང་ཆ་ཚང་ལོ་ལ་ཅིག་ཕན་ཐུབ་ཡ་གི་ནུས་པ་ཨ་ནི་ཕན་རླབས་ཆེན་པོ་ཅིག་བསྐྲུན་ཐུབ་ཡ་གི་ནུས་པ་ཆགས་ཀྱི་འདུག་འདི་རང་ཡིན། ཐུགས་རྗེ་གནང་།